ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དམིགས་བསལ་གྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ད་དམིགས་བསལ་གྱི་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན། ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་28ཉིན་མོ་དེ་ལ། ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་ར་ཤི་ཡ་གི་ད་དམག་གི་གནམ་གྲུ་ཟེར་གི་རེད་བ། ད་འབར་མདེལ་གཡུག་ས་གི་གནམ་གྲུ་དེ་འདྲ་ཡོད་རེད་བ། ད་དེ་འདྲས་དམིགས་བསལ་གྱི་དེ་གི་མིང་ལ་SU-34ལབ་ཡ། ད་དེ་འདྲས་གཉིས་ཨ་ནི་ཀྱི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་དུས། ཨ་ནི་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་ཚན་པ་དེ་འདྲས། མཚོན་ཆ་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ཅིག་དྲག་རྒོལ་གྱི་འོག་ནས་ད་ལྟ་ར་ཤི་ཡ་གི་ད་ཝོ་གོ་གྷྲེ་ཌི་ས་ཁུལ་ཟེར་ཡ་ཅིག་འདུག་བ། དེའི་ནང་ལོགས་ཡོད་པའི་གི་མ་རི་ནོབ་ཁ། ད་ལྟ་དམིགས་བསལ་གྱི་གནམ་དམག་བབས་ས་དེ་འདྲ་ཡོད་རེད་བ། ད་དེ་ནང་ལ་དྲག་རྒོལ་བྱས་ནས་དེ་ནས་ཡང་དམིགས་བསལ་གྱི་དམག་གི་གནམ་གྲུ་དེ་འདྲ་གཉིས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་བཞིན་གྱི་ཕྱི་ཟླ་6པའི་གི་ཚེས་པ་28ཉིན་མོ་དེ་ལ། ཨ་ནི་ད་ར་ཤི་ཡ་གིས་2014ནས་བཟུང་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་ཟེར་ཡ་དེའི་ནང་ལོགས་ཡོད་པའི་གི་ཁ་རོ་སི་ཁོ་ཡེ་ལབ་ཡ་དེའི་ནང་ལོགས་ཡང་གནམ་དམག་གི་ལྟེ་གནས་དེ་འདྲ་ཅིག་ཡོད། དེ་ནང་འདུག་བ། ད་དེ་ནང་ལ་དྲག་རྒོལ་བྱས་ནས་ཡུ་ཁུ་རེན་གྱིས་ཨ་ནི་ཅིག་དེ་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ད་ལྟ་ཐད་འཕུར་གནམ་གྲུ་ལབ་དགོས་རེད་བ། ཧེ་ལི་ཀོབ་ཊར་དེ་འདྲ་གསུམ་ཨ་ནི་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་ཁི་རི་མི་ཡ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་དམག་གི་ཉལ་ཚང་དང་། དེ་བཞིན་གྱི་དམིགས་བསལ་གྱི་གནམ་དམག་བདེ་སྲུང་གི་ད་ཅིག་ཅ་དངོས་ཟེར་གི་རེད་བ། གོ་མཚོན་དང་དེ་འདྲ་མང་པོ་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ཕྱི་ཟླ་6པའི་གི་ཚེས་པ་27ཉིན་མོ་དེ་ལ། ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གྱིས་སྐད་ཆ་ཅི་བཤད་ཡོད་རེད་ཟེར་ན། ད་ད་ལྟ་ར་ཤི་ཡ་དེ་ཡུ་ཁུ་རེན་དང་མཉམ་དུ་ལ་ཐད་ཀར་གྲོས་མོལ་གསུམ་པ་དེ་བྱེད་རྒྱུ་ལ་གྲ་སྒྲིག་བྱེད་ཀྱི་ཡོད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཕྱི་ཟླ་6པའི་གི་ཚེས་པ་28ཉིན་མོ་དེ་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་དྲག་རྒོལ་དེ་འདྲ་བྱས་ཡོང་དུས། དེ་ནས་ད་ཕྱི་ཟླ་6པའི་གི་ཚེས་པ་28ནས་བཟུང་དེ་རིང་ཚེས་པ་29གི་བར་ལ་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ད་ར་ཤི་ཡ་གིས་ཨ་ནི་ཅིག་དཔུང་འཇུག་ཆེན་པོ་ཅིག་བྱས་ཡོད་རེད་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འདྲ་ཡིན་ན་དེ་སྔོན་ད་ཅི་ཟེར་གི་རེད་གོ། ཡུ་ཁུ་རེན་གྱིས་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ལྟེ་གནས་དང་གནམ་གྲུ་གཏོར་དེ་འདྲའི་ལབ་སོང་། ངས་སྒང་དེ་ན་ད་དེ་གི་དགྲ་ལན་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་ར་ཤི་ཡ་གི་དགྲ་ལན་གྱི་ཚུལ་དུ་དཔུང་འཇུག་བྱེད་ས་གཙོ་བོ་འདྲ་དེ་ཡིན་ན། ཨ་ནི་ཅིག་དོ་ནེ་ཚི་ཀི་ལབ་ཡ་ད་སྔོན་མ་ནས་ཁོ་རང་ཚོ་གི་དམག་འཁྲུག་བརྒྱབ་བསྡད་ས། ད་ལྟ་དོ་ནེ་ཚི་ཀི་ས་ཁུལ་ཕལ་ཆེ་བ་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་ཚར་བ་གི་དེ་འདྲ་གི་བཤད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་ནང་ལ་ད་རུང་ཡིན་ན་ས་ཆ་གང་འཚམ་ཅིག་ཨ་ནི་ཅིག་ད་ཅིག་བཙན་བཟུང་བྱེད་ཐུབ་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དམིགས་བསལ་གྱི་དེ་ནང་ལ་ཡོད་པའི་གི་ས་ཆ་ཟེར་ན་རེད། ད་གྲོང་སྡེ་ཅིག་གི་མིང་ལ་འདི་ལབ་གི་འདུག་ཆེ་ནོ་ཝ་ག་ཛི་ཁ་ཟེར་ནས་དེ་འདྲ་ཅིག་ལབ་གི་འདུག་གྲོང་སྡེ་དེ་གི་མིང་ལ། ད་དེ་ཨ་ནི་ཅིག་དེ་རིང་ར་ཤི་ཡ་གི་དཔུང་འཇུག་གི་འོག་ནས་བཙན་བཟུང་ཆ་ཚང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་དོ་ནེ་ཚི་ཀི་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་དམག་གི་ད་ཅིག་ས་བཟུང་ས་གི་ཡང་ན་དམག་གི་བཙན་རྫོང་ལབ་ཡ་ཞུ་ར། Military position ལབ་ཡ། ད་དེ་འདྲ་གི་ཅིག་ལ་དྲག་རྒོལ་བྱས་ནས་དམིགས་བསལ་གྱི་ད་ལྟ་ཅི་ཟེར་གི་རེད་གོ། མེ་ཤུགས་འཕུར་མདའ་དེ་འདྲ་གི་ཨ་ནི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཕྱི་ཟླ་6པའི་གི་ཚེས་པ་28ཁ་སང་ཉིན་མོ་དེ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་དགྲ་ལན་གྱི་ཚུལ་དུ་ལས་འཕུར་གྲུ་དང་ཨ་ནི་འབར་མདེལ་དེ་འདྲ་མང་པོ་ཅིག་དྲག་རྒོལ་བྱས་ནས། ད་ཅིག་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་གྲོང་ཁྱེར། དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། གྲུ་གཟིངས་བབས་ཚུགས་དང་དེ་འདྲ་ཡིན་ས་གི་གྲོང་ཁྱེར་ཅིག་ཡོད་རེད། ཨོ་དེ་ས་ལབ་ཡ་དེ་རེད། དེ་དང་ཨ་ནི་ཁ་ཁིབ་ལབ་ཡ་དེ་བྱས། དེ་བཞིན་གྱི་ཨ་ནི་ཌི་ནི་པྲོ་པེ་ཊོབ་སིག་ལབ་ཡ་བྱས། དེ་བཞིན་གྱི་ཛ་པོ་རི་ཤ་ལབ་ཡ། ད་དེ་ཚོ་ལ་དམིགས་བསལ་གྱི་དྲག་རྒོལ་བྱས་ནས་ཨ་ནི་ཅིག་འཕུར་གྲུ་གི་ཐོག་ནས་བཤད་ན་23ཙམ་ཅིག་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ། ད་དེ་ཚོ་ནང་ལོགས་ནས་21ཙམ་ཅིག་ཨ་ནི་ཅིག་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་མཉམ་དུ་མི་10ཙམ་ཅིག་བསད། མི་50ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ནས་དེ་དང་མཉམ་དུ་ལ་གནས་ཚུལ་དམིགས་བསལ་གཅིག་དེ་ག་རེ་ཐོན་འདུག་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་དེ་འདྲ་ཡིན་ན་སྔོན་མ་འགོ་བཙུགས་དུས་དམིགས་བསལ་གྱི་ས་ཐོག་ནས་དམག་མི་རང་གི་དཔུང་འཇུག་བྱས་ནས་ཕར་ཚུར་དམག་རྒྱག་བསྡད་པ་གི་དེ་འདྲ་གི་གནད་དོན་རེད། ཡིན་ནའི་ཕྱིས་སུ་ལ་ག་ལེ་ག་ལེ་ད་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཞིག་རེད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་ཁ་རྩང་གི་ཁོ་གཉིས་ཀྱི་དམག་འཁྲུག་གི་རྒྱག་ཤག་གི་ཐོག་ནས་བཤད་ན་རྒྱག་ཤག་མང་ཤོས་དེ་འཕུར་གྲུ་གི་དྲག་རྒོལ་ཕར་ཚུར་བྱེད་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་བར་དུ་ཁོ་གཉིས་བར་དུ་ད་དམིགས་བསལ་གྱི་ད་ལོ་ཡིན་ན་ད་ལོ་བཞི་པ་དེ་འགྲོ་གི་ཡོད་རེད། ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་དེ་གི་ཁྲོད་ནས་ཨ་ནི་ཅིག་ད་མི་སེར་བསད་རྒྱུ་དང་དམག་མི་བསད་རྒྱུ་རྨས་སྐྱོན་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་རེད། ཨ་ནི་ཁང་པ་མང་པོ་གཏོར་རྒོལ་གཏོང་རྒྱུ་དེ་འདྲ་གི་ཐོག་ནས་བཤད་ན་བརྒྱ་ཆ་ནས་བཤད་ན་བརྒྱ་ཆ་70་ལྷག་ཙམ་དེ་འཕུར་གྲུ་གི་དྲག་རྒོལ་བྱས་པའི་གི་རྒྱུ་རྐྱེན་བརྟེན་ནས་ཡིན་པ་དེ་ཡོངས་གྲགས་ཀྱི་བཤད་བསྡད་པ་གི་དེ་འདྲ་ཞིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་རིང་ཁ་རྩང་ཡིན་ན་དེང་དུས་ཀྱི་འཕུར་གྲུ་གི་ཐོག་ནས་ཁོ་གཉིས་བར་ལ་དམིགས་བསལ་གྱི་ད་དམག་འཁྲུག་ཅིག་འགྲོ་བཞིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ཡུ་ཁུ་རེན་གྱི་ད་ལོ་འདི་ནང་ལོགས་2025་ནང་ལོགས་ལ་དམིགས་བསལ་གྱི་འཕུར་གྲུ་ཡིན་ན་ད་ཅིག་ས་ཡ་4.5་འདྲ་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་འདོན་སྤེལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ན་ད་ཁོ་རང་ཚོ་གཅིག་པོ་གི་འདོན་སྤེལ་ཙམ་མ་ཡིན་པ་ཨ་ནི་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཚོ་གི་རོགས་སྐྱོར་དང་དེ་འདྲ་གི་ཐོག་ནས་ཁོ་རང་ཚོ་ཉོ་རྒྱུ་དང་ཡང་ན་ཁོ་རང་ཚོ་གི་སྦྱིན་བདག་བྱས་ནས་སྤྲད་རྒྱུ་དེ་འདྲ་ཡོད་རེད་བ། ད་གང་ལྟར་ཅིག་ཆོད་སྡོམ་དེ་ས་ཡ་4.5་ཙམ་ཅིག་དེ་འདྲའི་ཁོ་རང་ཚོ་གི་དམིགས་བསལ་གྱི་མཁོ་སྤྲོད་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ད་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་ཇེ་སྡུག་ཇེ་ངན་དུ་འགྲོ་བཞིན་པའི་གི་གནད་དོན་གསལ་པོ་ཅིག་ཆགས་ཀྱི་ཡོད་ན་ཡང་ཕྱོགས་གཞན་ཞིག་ནས་ཁོ་གཉིས་བར་གྱི་དམིགས་བསལ་གྱི་གྲོས་མོལ་དེ་འདྲ་ཡིན་ན་ད་ཅིག་གྲོས་མོལ་ཐེངས་མ་གསུམ་པ་ཟེར་གི་རེད་བ། ཐད་ཀར་ཐུག་རྒྱུ་དེ་འདྲ་ཡིན་ན་ཐེངས་མ་གསུམ་པ་དེ་ཡོང་རྒྱུ་ཡིན་པ་ལ་རེ་བ་ཆེན་པོ་ཞིག་ཡིན་པའི་གི་རྣམ་པ་ཅིག་དང་ཨ་ནི་སྲིད་གཞུང་གཉིས་ཀ་གི་ངོས་ནས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ནོ་ལས་རེད་དེ་ཡིན་པ་ཡིན་ནའི། ད་ལྟ་དངོས་སུ་ཨ་ནི་ཅིག་ས་ཆ་མང་པོ་ལ་དྲག་རྒོལ་བྱེད་རྒྱུ་དང་དམག་འཁྲུག་འགྲོ་བཞིན་པ་དེ་གི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དང་མེ་འཕེན་མཚམས་འཇོག་ཡོང་རྒྱུ་ལས་ལྡོག་སྟེ་ཨ་ནི་ཅིག་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ད་ཅིག་ཆི་ཟེར་གི་རེད་གོ། སྔར་ལས་སྡུག་ཙམ་གནས་ཚུལ་ཅིག་ཆགས་འོང་དུས་ད་དེ་གི་ཐོག་ལ་དམིགས་བསལ་གྱི་ད་འཛམ་བུ་གླིང་གི་ཡང་ཅིག་སེམས་ཁུར་དང་དོ་སྣང་མ་བྱེད་རང་བྱེད་ཀྱི་བཟོ་ལྟ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཙམ་མ་ཟད་ཉི་མ་ཁ་ཤས་ཀྱི་སྔོན་ལ་དེ་རིང་ནས་བརྩིས་ནི་རེད། ད་དེ་རིང་ཕྱི་ཟླ་6་པའི་ཚེས་པ་29་རེད་བ། དེ་ཡིན་ཙམ་པ་དེ་ནས་ཡར་བརྩིས་པའི་གི་ཉི་མ་ཁ་ཤས་ཀྱི་སྔོན་ལ། ཨ་ནི་གསར་འགྱུར་ཁ་ཤས་ནས་གནས་ཚུལ་ཐོན་པ་བྱས་ན་ར་ཤི་ཡ་གི་དམིགས་བསལ་གྱི་དམག་མི་འབུམ་བདུན་ཙམ་ཅིག་ད་ཤར་དུ་དཔུང་འཇུག་བྱེད་རྒྱུ་ཡིན་པའི་གི་དེ་འདྲའི་གི་གྲ་སྒྲིག་བྱེད་ཀྱི་ཡོད་པ་དང་མཉམ་དུ་ཨ་ནི་ཝ་ལ་དི་མིར་ཕུ་ཊིན་གྱི་སྐད་ཆ་བཤད་རྒྱུ་གཅིག་ནང་ལོགས་ལ་ཡུ་ཁུ་རེན་དེ་ཡོངས་སུ་འཛིན་རྒྱུ་ཡིན་པ་དེ་འདྲའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཉེན་ཁ་ཆེན་པོ་འོང་ནས་ཁོ་རང་ཚོ་གི་དམིགས་བསལ་གྱི་ས་མཚམས་དེ་ཚོ་ལ་ཨ་ནི་ཅིག་བདེ་འཇགས་ཀྱི་སྲུང་སྐྱོབ་བྱེད་རྒྱུ་ལ་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཛ་དྲག་ཐོན་ཡོད་པའི་གི་གནས་ཚུལ་མང་པོ་ཅིག་རིག་རྒྱུ་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ང་ཚོ་མཉམ་དུ་ལ་ཡར་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།